ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དར་ལྡན་ཡིན། ཕྱི་ཟླ་4པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུའི་རིང་བསྲེལ་འཁྲུལ་བྲལ་ཞིག་འབུལ་ལམ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ་ཉིན་གྲངས་གཉིས་ཀྱི་རིང་ཆོས་འབྲེལ་བཀའ་ཁྲིད་སྩལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་བཅར་བའི་ཚོགས་མི་རྣམ་པར་མཇལ་ཁ་སྩལ་བའི་སྐོར། བཞུགས་སྒར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གིས་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་བ་སྨན་རི་བའི་སྨན་སྒྲུབ་ཆེན་མོ་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་མུ་མཐུད་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་4པའི་ཚེས་3ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོད་པ་གཞིས་བྱེས་མི་མང་དང་སྤུ་ཧྲེང་གཞིས་བྱེས་མི་མང་ཐུན་མོང་ནས་སྒྲོལ་དཀར་ཚེས་བརྒྱད་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཕྲོད་བཞེས་བདག་རྐྱེན་མཛད་པའི་མགོན་པོ་གང་ཉིད་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་སྐོར་བཀའ་སྩལ་བ་མ་ཟད། ད་དུང་ལོ་15 20 འཚོ་བཞུགས་མཛད་དེ། འགྲོ་བ་མིའི་ཡ་རབས་སྤྱོད་བཟང་དང་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པ་དང་འབྲེལ་ནས་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་ཐད་མུ་མཐུད་མཛད་འཕྲིན་བསྐྱང་རྒྱུའི་བཀའ་སློབ་ཕེབས་ཡོད་སྟབས། ཤྲི་ལང་ཀའི་བླ་ཆེན་ཝ་སུ་ཀ་ཏི་ཝེ་མ་ཧ་དྷ་མན་ས་མ་ཧ་ཡ་ན་ཀེ་ཐེ་རོ་མཆོག་གིས་གཙོས་པའི་སྐུ་ཚབ་ཚོགས་མི་གྲངས་16ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་འཁྲུལ་བྲལ་ཞིག་འབུལ་ལམ་ཞུས་ཡོད་པ་དང་། དེ་ཡང་ཤྲི་ལང་ཀར་རྟེན་གཞི་བྱས་པའི་རཱ་ཇ་གུ་རུ་ཤི་སུ་བི་དེ་མ་ཧ་བི་ཧ་ཧ་ར་ནང་པའི་དགོན་པར་བཞུགས་པའི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་འཁྲུལ་བྲལ་ཞིག་ཕྱི་ཟླ་4པའི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་རིང་བསྲེལ་འཁྲུལ་བྲལ་དེ་ཉིད་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོ་ནས་གདན་འདྲེན་ཞུས་པར་སྐུ་དངོས་སུ་ཆིབས་བསྒྱུར་བསྐྱངས་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན་བཞུགས་སྒར་རྡ་སར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གཉིས་ཀྱི་རིང་ཆོས་འབྲེལ་བཀའ་དྲིན་བསྐྱངས་ཡོད་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་4པའི་ཚེས་19དང་20ཉིན་གྲངས་གཉིས་ཀྱི་རིང་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་དང་། སེམས་བསྐྱེད་ཀྱི་ཆོས་འབྲེལ། མ་ཎི་ལྗགས་ལུང་། སྒྲོལ་མའི་གཟུངས་སྔགས། རྣམ་རྒྱལ་མའི་གཟུངས་སྔགས་བཅས་ཀྱི་བཀའ་དྲིན་སྩལ་ཡོད་པ་དང་། ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་གཅེས་པར་བརྩིས་ཏེ་གཞན་ཕན་བསྒྲུབ་རྒྱུ་ནི་མགོན་པོ་གང་ཉིད་མཆོག་ལ་སྒྲུབ་པའི་མཆོད་པ་ཕུལ་བ་ཡག་ཤོས་དེ་ཡིན་པར་བཀའ་སློབ་ཕེབས་ཡོད་སྟབས། ཕྱི་ཟླ་4པའི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དང་ཕྱོགས་མཐའ་ཁག་ནས་གཞུང་དོན་ཆེད་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11པའི་ཐོག་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་ཅིང་། མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་ཅིང་། བྱེས་སུ་བཞུགས་པའི་བོད་རྒྱ་ཆེའི་མི་མང་གིས་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པར་གནས་བཞིན་ཡོད་པར། བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད་ཅེས་བཀའ་སློབ་སྩལ་ཡོད་ཅིང་། གཞི་རྩའི་བོད་ཀྱི་ཟློས་གར་ཚོགས་པར་ཕྱི་ཟླ་4པའི་ཚེས་10ནས་22བར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་ཚོགས་ཡོད་པ་དང་། འདི་ལོའི་ཞོ་སྟོན་ནང་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་སྟབས། ཕྱི་ཟླ་4པའི་ཚེས་25ཉིན་འདི་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ དགུང་གྲངས་35་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཡིན་པ་དང་། ཉིན་མོ་དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་སླད་ཞུ་གཏུག་དང་ལས་འགུལ་རིམ་པ་སྤེལ་ཡོད་ཅིང་། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་གཞུང་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ཨེ་སི་ཀྲོ་ནི་ཡ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇོ་སྐུ་ཀ་ལི་རེ་ཌི་མཆོག་གིས་སྣེ་ཁྲིད་པའི་ཨེ་སི་ཀྲོ་ནི་ཡ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། སྲས་མཆོག་གླིང་རིན་པོ་ཆེ་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོ་སྐུ་ཚབ་རིག་འཛིན་རྡོ་རྗེ་ལགས་གཙོས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། སེར་སྐྱའི་ལས་བྱེད་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་མཆོག་དང་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་མ་ཟད། པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་གསལ་རྟོགས་ཐུབ་སླད་སྔར་ལྷག་སེམས་ཤུགས་ཆེ་བསྐྱེད་ཀྱིས་འབད་འབུངས་ཡོང་བའི་ཞབས་སྐུལ་དང་སྦྲགས། རྒྱ་ནག་དམར་པོ་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས་ཀྱི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པའི་ནན་སྐུལ་གནང་ཡོད། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཐུབ་སླད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚེས་5་ནས་དབུ་འཛུགས་ཀྱིས་ཁེ་ན་ཌ་དང་ཨ་རིར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་བཞིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་མོན་ཊི་རི་ཡལ། ཨ་རིའི་གྲོང་ཁྱེར་ཝར་མོན་ཊ་དང་བོ་ཊོན་ཊ། བོ་སི་ཊོན་དུ་གནས་འཁོད་རང་རིགས་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་མ་ཟད། ས་གནས་ཀྱི་བོད་རིགས་གཞོན་སྐྱེས་ཚོ་དང་ཟུར་དུ་ཐུག་འཕྲད་ཀྱིས། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་གསུང་བཤད་སོགས་གནང་ཡོད་པ་དང་འབྲེལ། ཐེངས་འདིའི་འཚམས་གཟིགས་སྐབས་ཁེ་ན་ཌའི་ཨོ་ཊི་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེའི་གྲོས་ཚོགས་སུ་ཕེབས་བསུའི་སྣེ་ལེན་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་བགྲོ་གླེང་ལས་རིམ་ཞིག་ཚོགས་ཡོད་ཅིང་། ལྷག་པར་དུ་ཨ་རིའི་གྲོང་ཁྱེར་ཝ་ཤིང་ཊོན་ཌི་སི་ནང་དུ་འཚམས་གཟིགས་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། གཞན་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་བཅས་དང་ལྷན་དུ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷེན་ཇ་མིན་ཀ་ཏི་མཆོག་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མེ་ཀེལ་མེར་ཀེལ་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡང་གེམ་མཆོག་སོགས་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷེན་ཇ་མིན་ཀ་ཏི་མཆོག་དང་ལྷན་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་བཞིན་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་གཏན་འབེབས་ཐུབ་སླད་མཇུག་སྐྱོང་ལས་དོན་བྱེད་སྒོའི་ཐད་གོ་བསྡུར་གནང་ཡོད། འདི་དང་འབྲེལ་སྤྱི་ཟླ་4་པའི་ཚེས་16་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཀྱི་རྒྱབ་སྐྱོར་དང་སྦྲགས་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་དང་། གཏམ་བཟང་གི་གནས་ཚུལ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་འབྲེལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་རྒྱབ་སྐྱོར་དང་ཆོག་མཆན་བཀའ་འཁྲོལ་གནང་བ་དེས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་གོམ་སྟབས་གལ་ཆེན་ཞིག་ཆགས་ཀྱི་ཡོད་སྐོར་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཝེན་ཀ་ཏི་གཙོས་པའི་ཚོགས་མི་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་དང་། ཁྲིམས་འཆར་འདི་ཉིད་ཁྲིམས་སུ་གཏན་འབེབས་ཐུབ་སླད་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མིའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྒེར་ཁག་ནས་ཨ་རིའི་གྲོས་ཚོགས་འཐུས་མི་དང་འབྲེལ་ཡོད་དཔོན་རིགས་མང་དག་ཅིག་ལ་ཞུ་གཏུག་རིམ་པ་གནང་བཞིན་ཡོད་ཅིང་། གཞི་རྩའི་ཁྲིམས་འཆར་འདི་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མེ་ཀར་ཝེན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཀར་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མ་ཀེ་ལེ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོ་ཀྲི་ཡང་བཅས་ཀྱིས་གྲོས་ཚོགས་སུ་ངོ་སྤྲོད་གནང་བ་དང་། འདི་ལོའི་སྤྱི་ཟླ་2་པའི་ཚེས་15་ཉིན་ཨ་རིའི་གྲོས་ཚོགས་འོག་མ་ནས་ཚད་མཐོའི་མང་མོས་ཀྱིས་གཏན་འབེབས་གནང་ཡོད་ཅིང་། ད་ལྟ་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་རིང་པོར་མ་འགོར་བར་འོས་བསྡུ་གནང་རྒྱུ་ཡིན། གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་ཤེས་ལྡན་སྨན་རིའི་གླིང་དུ་རྒྱལ་བ་སྨན་རི་པའི་སྨན་སྒྲུབ་འོད་ཟེར་འཁྱིལ་པའི་སྒྲུབ་ཆེན་ཐེངས་34་པ་དེ་ཚོགས་ཡོད་པ་དང་། སྨན་སྒྲུབ་ཀྱི་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཞུགས་གནང་ཡོད་ལ། སྨན་སྒྲུབ་ཀྱི་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་ཞིང་། དེ་ཡང་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་ གཤེན་བསྟན་སྨན་རིའི་གླིང་དུ་སྤྱི་ཟླ་4པའི་ཚེས་11ནས་27བར་རྒྱལ་བ་སྨན་རི་པའི་སྨན་སྒྲུབ་ཆེན་མོ་འཚོགས་བཞིན་པ་དང་། དུས་རབས་15ཙམ་ནས་དབུ་འཛུགས་ཀྱིས་སྨན་རི་ཁྲི་འཛིན་རིམ་བྱོན་གྱི་སྐུ་ཐོག་རེར་སྨན་རིའི་སྒྲུབ་ཆེན་རེ་འཚོགས་སྲོལ་ཡོད་པ་བཞིན། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྨན་སྒྲུབ་ཆེན་མོ་ཐེངས་34པ་དེ་འཚོགས་ཡོད། བོད་མི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གི་བཙན་གནོན་འོག་གི་དཀའ་སྡུག་སྐོར་གསར་འགོད་ལྷན་ཚོགས་ཤིག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སྐོང་ཚོགས་གནང་ཞིང་། ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གསར་འགོད་ལྷན་ཚོགས་ཐོག་སྔ་ལོར་བོད་ནས་འབྱོར་བའི་བོད་མི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་བཙོན་འཇུག་དང་བཙོན་ཁང་དུ་རྡུང་རྡེག་མནར་གཅོད་བཏང་བའི་བརྒྱུད་རིམ་སོགས་ཀྱི་སྐོར་གསལ་བཀྲོལ་གནང་ཡོད་ཅིང་། རང་ལོ་24སོན་པའི་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་བ་ཁུལ་སྐྱ་རོ་ཡུལ་ཚོ་པད་མ་ལྷ་ཐང་ནས་ཡིན་པ་དང་། དེ་སྔ་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་21ཉིན་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་ནས་ལག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཕྱར་ཏེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བར་ལོ་3རིང་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་21ཉིན་གློད་གྲོལ་ཐོབ་ཡོད་པ་བཅས་རེད། ད་མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དུ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མ་སླར་ཡང་མཇལ་ཡོང་།